ཨོ་ཡ། འཛིན་གྲྭ་12ནང་ལོགས་ལ་ཡོད་པའི་སློབ་མ་ཡོངས་ལ་རེད། ད་ང་ཚོ་ཁ་སང་འདི་འགྲོ་རེད་བ། 25པ་དེ། བྱང་ཆུབ་འདོད་པས་ལུས་ཀྱང་གཏོང་དགོས་ན། ཕྱི་རོལ་དངོས་པོ་རྣམས་སྨོས་ཅི་དགོས། དེ་ཕྱིར་ལན་དང་རྣམ་སྨིན་མི་རེ་བས། སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན། རེད་བ། སྦྱིན་པ་གཏང་དགོས་པའི་གལ་ཆེ་ལོས་ཀྱི་རེད་བ། སྦྱིན་པ་གཏང་ཡ་དེ། རེད་བ། གཅིག་ཞིང་པ་ལ་སྤྲང་པོ་ལ་སྤྲད་ཡ་འདྲ་བོ་དང་། སྤྲང་པོ་ལ་ཁ་ལག་སྤྲད་ཡ་འདྲ་བོ་དང་རེད་བ། ཨ་ནི་ཅིག་རོགས་པ་བྱེད་ཡ་ལ་ཅིག་མི་གཞན་པ་དེ་རོགས་པ་རོགས་དགོས་ན་འོ་དེ་རོགས་པ་ལ་ཕན་ཐོགས་ཡ་འདྲ་བོ་བྱེད་རེད་བ། འོ་དེ་འདྲ་འདྲ་བོ་དེ་ཚོ་ལ་ནི་ག་ལབ་དགོས་རེད། སྦྱིན་པ་གཏོང་ཡ་རེད་བ། འདི་ངས་ཞི་མི་འདི་ལྟར་བསྡད་ཅེས་མི་འདུག་ཚང་མ་ཁྱེད་དུང་། ཨོ་ཡ། བྱང་ཆུབ་འདོད་པས་ལུས་ཀྱང་གཏོང་དགོས་ན་ཟེར། འདི་ཁ་སང་ཚོ་འགྲོ་ཡ་འགྲོ་ས་དེ་ནས་བཅར་འདྲི་ཞུ་བ་ཡིན་ན། བྱང་ཆུབ་འདོད་མཁན་དེ་ཚོ་རོ། བྱང་ཆུབ་ཀྱི་ས་གོ་འཕང་ཐོབ་མཁན་འདོད་པ་ཡོད་མཁན་དེ་ཚོ་ཡིན་བ། འོ་དེ་ཚོ་ག་རེ་དགོས་རེད་ལབ་ན། ལུས་ཀྱང་གཏོང་གི་འདུག་ན་ད་རེད་བ། སོ་སོ་ངས་ཉི་མ་ལ་སོ་བ། ལག་པ་སྦྱིན་པ་བཏང་ཡ་འདྲ་བོ་དང་། མིག་སྦྱིན་པ་བཏང་ཡ་འདྲ་བོ་དང་། ད་ལྟ་ཀིཌ་ནི་དང་མཁལ་མ་དེ་ཚོ། ད་དེང་སང་ཀིཌ་ནི་དང་མཁལ་མ་དེ་ཚོ་ཌོ་ནེ་ཤན་འགྲིག་འདུག་བ། འོ་དེ་ཚོ་ཚང་མ་ག་ལབ་དགོས་རེད་ད་ན། གཟུགས་པོ་གི་དབང་པོ་དེ་ཚོ་སྦྱིན་པ་བཏང་གི་ཡོད་རེད་བ། འོ་དེ་ཚོ་གཏོང་དགོས་ཡོད་ན་ད་ལ། བྱང་ཆུབ་སེམས་དཔའ་འདོད་མཁན་དེ་ཚོ་གིས་སོ་སོ་གི་གཟུགས་པོ་ཡིན་ན་ཡང་སྦྱིན་པ་བཏང་གི་ཡོད་ན། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། ལབ་དགོས་ག་རེ་ཡོད་རེད་ལབ་དགོས། ཕྱི་རོལ་དངོས་པོ་དེ་ཚོ་ལ་ན། བ་དཔེ་བཞག་ན་མོ་བཱའིལ་ལོ་དང་ཅ་ལག་དང་ག་རེ་ཅ་ལག་ཙི་གེ་ཙི་གེ་རོགས་རྔན་པ་སོགས་རེད། དེ་ཚོ་སྦྱིན་པ་བཏང་མ་བཏང་ལབ་ནས་ལབ་དགོས་པ་རེད་མ་རེད་ལབ་པ་རེད། ག་ཞིག་ལབ་ན། བྱང་ཆུབ་ལ་གོ་འཕང་བྱང་ཆུབ་ཀྱི་ས་ཐོབ་མཁན་དེ་ཚོ། བྱང་ཆུབ་ཀྱི་ས་གོ་འཕང་ཐོབ་ཡ་ལ་འདོད་པ་ཡོད་མཁན་མི་དེ་ཚོ་གིས་སོ་སོ་གི་གཟུགས་པོ་ཡིན་ནའི་སྦྱིན་པ་བཏང་གི་ཡོད་ན། རོ་གོས་ལོག་དང་ཟ་ཡ་བཏུང་ཡ་དེ་ཚོ་ད་ཡིན་ཤག་ཤག་རེད་བ་ལབ་ཀྱི་ཡོད་ད། དེ་ཕྱིར། དེ་ཕྱིར་དེ་འདྲ་ཡིན་དུས་ཙམ་པ་ལ། ལན་དང་རྣམ་སྨིན་མི་རེ་བས་བ། ཕར་ཅིག་སྦྱིན་པ་བཏང་ན་ང་ཅིག་ཚུར་རག་གི་རེད་ད། དེ་རིང་ང་སྒོར་མོ་100ཅིག་སྤྲད་པ་ཡིན་ན་ཚུར་སྒོར་མོ་500ཅིག་སྤྲད་ཀྱི་རེད་ད། དེ་འདྲའི་གི་ལན། དེ་འདྲའི་གི་ཚུར་ཅིག་རག་གི་རེད་ད་བསམ་པའི་ཅིག་ལན་ཅིག་རེད་བ། དེ་ག་ནང་བཞིན་རྣམ་སྨིན། རྣམ་སྨིན་ལབ་དུས་ཙམ་པ་ལ། ཀརྨ། ཀརྨ་རེད་བ། ཀརྨ་ལབ་ར་ཀརྨ། ལས་རྒྱུ་འབྲས། ལས་རྒྱུ་འབྲས། དེ་རིང་ངེད་ཀྱི་ལས་ཀ་བཟང་པོ་འདི་བྱས་པ་ཡིན་ན་མཇུག་མ་ང་ལ་འོ་འདི་གི་འབྲས་བུ་འདི་གི་ག་རེ། འབྲས་བུ་ང་ལ་བཟང་པོ་ཞིག་ཐོབ་ཀྱི་རེད་བསམ་པ་རེད་བ། འོ་དེ་འདྲའི་གི་རྣམ་སྨིན་མི་རེ་བས་རེད་བ། རེ་བ་མ་བྱེད་ནི། མི་རེ་བས་ལབ་ན་རེ་བ་མ་བྱེད་ནི། སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན། རེད་བ། ཚུར་ཅིག་རག་གི་རེད་བསམ་ཡ་འདྲ་བོ་འདི་འདྲའི་གི་རེད་བ། དེ་རིང་ངེད་ཀྱི་ཕར་ཅིག་སྤྲད་པ་ཡིན་ན་མཇུག་མ་ང་ལ་དཀོན་མཆོག་གིས་ང་ལ་ཚུར་མང་སྤྲད་ཀྱི་རེད་ལབ་ཡ་རེད་བ། འོ་དེ་འདྲའི་གི་རྣམ་སྨིན་མི་རེ་བས། ལན་དང་རྣམ་སྨིན་ལ་མི་རེ་བའི་རེ་བ་མ་བྱེད་ནི། སྦྱིན་པ་བཏང་བ་ཡིན་ན་ཨ་ནི་བྱང་ཆུབ་སེམས་དཔའི་གི་ཉམས་ལེན་བྱེད་ཀྱི་ཡོད་རེད་ད་ལབ་ཡོད། རྒྱལ་སྲས་ལག་ལེན་ཡིན་ལབ། འདི་ང་ཚོ་ཁ་སང་འགྲོ་ཚར་བ་བྱས། ད་དེ་རིང་འདི་རེད་ད། ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་པས། གཞན་དོན་སྒྲུབ་པར་འདོད་པ་སྒྱིད་ལུག་ཡིན། དེ་ཕྱིར། དེ་ཕྱིར་སྲིད་པའི་འདུན་པ་མེད་པ་ཡིས། ཚུལ་ཁྲིམས་སྲུང་བ་རྒྱལ་སྲས་ལག་ལེན་ཡིན། ལབ་པ། ད་དེ་སྦྱིན་པ། སྦྱིན་པ་དེ་ཁ་སང་འགྲོ་ཚར་བ། ད་ཚུལ་ཁྲིམས། ཚུལ་ཁྲིམས་ལབ་ན་ཞེ་པོ་ཞེ་པོ་གང་མ་རེད། ཁྲིམས་རེད། ཁྲིམས། ཌི་སི་པི་ལིན་རེད་བ། ཁྲིམས། ཌི་སི་པི་ལིན། སོ་སོ་གི་སྤྱོད་པ་དེ་སོ་སོ་ཀོན་ཊོལ་བྱེད་ཡ། རེད་བ། སོ་སོ་ཅིག་བྱེད་ཡ་གི་འདོད་པ་སླེབས་ཀྱི་འདུག་ན། འོ་དེ་བྱེད་ཡ་གི་འདོད་པ་དེ་ལ་ཁ་སོ་སོ་ཚོད་ཟིན་ཡ། འོ་དེ་ཚོ་ག་རེ། ཚུལ་ཁྲིམས་རེད། ཚུལ་ཁྲིམས་རེད་བ། འོ་དེ་གི་ཚུལ་ཁྲིམས་མེད་པར། གལ་སྲིད་ཚུལ་ཁྲིམས་མེད་མཁན་དེ་འདྲ་ཡིན་པ་ཡིན་ན་ར། རང་དོན་ཡང་འགྲུབ་ཀྱི་མ་རེད་ལ། རང་དོན་མི་འགྲུབ་ན། རང་དོན་ཡིན་ནའི་འགྲུབ་ཀྱི་ཡོད་མ་རེད་ལ། ཚུལ་ཁྲིམས་མེད་མཁན་དེ་ཚོ་རེད། དེ་འདྲ་ཡིན་དུས་ཙམ་པ་ལ་གཞན་དོན་སྒྲུབ་པར་འདོད་པ་སྒྱིད་ལུག་ཡིན། ཚུལ་ཁྲིམས་མེད་མཁན་དེ་ཚོས་ཀྱིས་སོ་སོ་གི་དོན་དག་ཡང་འགྲུབ་ཀྱི་མི་འདུག་ན། གཞན་པ་གི་དོན་དག་ད་ག་པར་འགྲུབ་ཐུབ་རེད་ལབ་དགོས། ད་གཞན་པ་གི་དོན་དག་ད་ན་ཅན་སི་གོ་རེད་མ་འགྲུབ་ཐུབ་ཀྱི་མ་རེད་ལབ། གད་མོ་ཡི་གནས་ལབ་པ་དེ་གད་མོ་ཤོར་ཡ་གི་གནས་རེད་ལབ་ད། རེད་བ། Situation of laughing རེད་བ། Laughing གད་མོ་ཤོར་ཡ་གི་གནས་རེད་ལབ་ཡོད་ད། ག་ཅི་ན་ན་རེད་བ། ཁྲིམས་སོ་སོ་ཚུལ་ཁྲིམས་མ་སྲུང་། ཁྲིམས་འདི་གི་རེད། སོ་སོ་རང་དོན་ཡང་འགྲུབ་ཀྱི་མི་འདུག་ན། ཚུལ་ཁྲིམས་མེད་མཁན་དེ་ཚོ་ལ། ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་པས། མི་འགྲུབ་ན་སོ་སོ་གི་དོན་དག་གི་འགྲུབ་ཀྱི་མི་འདུག་ན་གཞན་དོན་ག་པར་འགྲུབ་ཐུབ་རེད་ལབ་པ། ཅན་སི་གོ་ཡོད་མ་རེད་ལབ་པ། འོ་དེ་གི་གད་མོ་གི་གནས་རེད་ལབ་པ་རེད། གད་མོ་ཤོར་ཡ་གི་གནས་རེད་ལབ། དེ་ཕྱིར་དེ་འདྲ་ཡིན་དུས་ཙམ་པ་ལ། སྲིད་པའི་འདུན་པ་མེད་པ་ཡིས། སྲིད་པ་ལབ་དུས་ཙམ་པ་ལ། ང་ཚོ་འཁོར་བ་འདི་རེད་བ། འཇིག་རྟེན་འདི། འཛམ་བུ་གླིང་འདི་རེད་བ། འོ་འདི་ནང་ལོགས་ལ་ཅ་ལག་ཡོད་དེ་འདི། དངོས་པོ་ཡོད་དེ་འདི་དང་། མི་དང་གྲོགས་པོ་དང་སྤུན་ཀྱག་དང་ཨ་ཞང་དང་ཨ་ཁུ་དང་ཨ་མ་དང་པཱ་ལགས་དང་། ཁང་པ་དང་ནང་དང་མོ་ཊ་དང་སྦག་སྦག་དང་། ཅ་ལག་ཙག་གི་ཙག་གི་མང་པོ་ཅིག་ང་ཚོ་འདུག་བ། ད་ལྟ་དེ་ང་ཚོ་གསོན་པོ་ནང་བསྡད་དེ་ཅིག་མཐོང་བསྡད་རིགས་ཅིག་འདུག་བ། དེ་འདྲའི་གི་སྲིད་པའི་གི་ཆགས་པ། འོ་དེ་ཚོའི་ནང་ལོགས་ལ་ཡོད་པའི་དངོས་པོ་དེ་ཚོ། སྲིད་པའི་ནང་ལོགས་ལ་ཡོད་པའི་དངོས་པོ་དེ་ཚོ་ལ་འདུན་པ་མེད་པ་ཡིས། འདུན་པ་ལབ་དུས་ཙམ་པ་ལ་ཆགས་པ། འདོད་པ། རེད་བ། ཅིག་ང་འདི་རག་ན་བསམ། རེད་བ། ང་ལ་མོ་ཊ་རག་ན་བསམ། ང་ལ་སྦག་སྦག་རག་ན་བསམ། ང་ལ་མོ་བཱའིལ་རག་ན་བསམ། རེད་བ། ལག་ཐོགས་ཁ་པར་རག་ན་བསམ། ཅིག་འདུག་ཨ། ཅིག་འདོད་པ་ཅིག་སླེབས་ཀྱི་འདུག་ང་ལ་ཨའི་ཕོན་དགོས་དང་། ང་ལ་སེམ་སུང་དགོས་འདུག་དགོས་ཡོད། ཊི་ཝི་དགོས་ཡོད། ཁང་པ་རྫིག་པོ་དགོས་ཡོད། ཅིག་འདུན་པ་ཅིག་འདོད་པ་ཅིག་སླེབས་ཀྱི་འདུག་ཨ། འདུན་པ་མེད་པ་ཡིས། འདི་གི་འདོད་པ་མེད་ཆོག་འདོད་པ་མེད་པ་ཡིས། ཚུལ་ཁྲིམས་སྲུང་བ་རྒྱལ་སྲས་ལག་ལེན་ཡིན། འོ་དེ་འདྲས་ཀྱི་སྲིད་པ་ནང་ལོགས་ལ་འཁོར་བ་འདི་ནང་ལོགས་ལ་ཅིག་ཅ་ལག་ག་རེ་མཐོང་བསྡད་རིགས་འདི་ཚོ་ལ་ཆགས་པ་མ་བྱས་ནས་སོ་སོ་འདུན་པ་ལ་དུས་སུ་སོ་སོ་གི་འདོད་པ་འདི་མེད་པ་ཡི་འདོད་པ་མ་བྱས་ནས་རེད་བ། ང་ལ་ཅིག་རག་ན་བསམ་པའི་གི་འདོད་པ་བརྗོད་རོགས། འོ་དེ་མ་བྱས་ནས་མེད་པ་ཡི་འདུན་པ་མེད་པ་ཡིན་ན་ཆགས་པ་མ་བྱས་ནས་ཚུལ་ཁྲིམས་སྲུང་བ་རྒྱལ་སྲས་ལག་ལེན་ཡིན་ཟེར། ཁྲིམས་འདི་སོ་སོ་ཀོན་ཊོལ་བྱས་ནས་རེད་བ། ཆགས་པ་ཅིག་སྐྱེ་གི་འདུག་ན་ཆགས་པ་དེ་ང་སྤང་གི་ཡིན་བསམ་ཡ་དང་། རེད་བ། ང་ལ་སེམ་སུང་འདྲ་དང་མོ་བཱིལ་རྫིག་པོ་དེ་འདྲ་དགོས་ཡོད་ཟེར་ན་ང་མོ་བཱིལ་རྫིག་པོ་དེ་དགོས་ཟེར་ཡ། རེད་བ། ང་འདོད་དེ་འདྲ་གི་འདོད་པ་ཆེན་པོ་མ་བྱས་ནས། ཚུལ་ཁྲིམས་སྲུང་བ་རྒྱལ་སྲས་ལག་ལེན་ཡིན། ཚུལ་ཁྲིམས་འདི་སོ་སོ་སོ་སྲུང་ཡས། ཚུལ་ཁྲིམས་འདི་སོ་སོ་ཀོན་ཊོལ་བྱས་ནས་རེད་བ། ཚོད་ཟིན་ནས་ཨ་ནི་རྒྱལ་སྲས་ལག་ལེན་དེ་འདྲ་བྱས་པ་ཡིན་ན་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཆགས་ཀྱི་ཡོད་རེད་ལབ། འོ་དེ་ཚུལ་ཁྲིམས་བྱས། ད་དེ་རིང་གཉིས་འགྲོ་གི་འདུག་ར། གཉིས་འགྲོ། ད་ཚུལ་ཁྲིམས་རྗེས་ལ་ག་རེ། བཟོད་པ། བཟོད་པ། བཟོད་པ་རོ། བཟོད་པ། དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས། དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡི། བཟོད་པ་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར་བ། དགེ་བའི་ལོངས་སྤྱོད་ལབ་ན། དགོངས་དག། དགེ་བའི་ལོངས་སྤྱོད་ལབ་ན་ག་རེ་ལབ་ན། ལོངས་སྤྱོད་ལབ་ན་ག་རེ། རྒྱུ་ནོར་ལོངས་སྤྱོད་ལབ་ཀྱི་ཡོད་པ། རེད་བ། སོ་སོ་ལ་རྒྱུ་ཡོད་དུ་འཇོག་རྒྱུ་ལབ་ན་ཅ་ལག་དང་འདི་དང་པེ་ཤག་དང་དངོས་པོ་གི་རྫས་ད་ག་རེ་ཡོད་པ་ཡིན་ན་དེ་ཚོ་ཚང་མ་ལ་ག་རེ་རེད། ལོངས་སྤྱོད་ལབ་ན་ལོངས་སུ་སྤྱོད་པ། རེད་བ། བེད་སྤྱོད་བཏང་ཡག་གི་རིགས་སུ་གྱུར་པ། ད་འོ་དེ་ཚོ་གི་ད་ལྟ་དགེ་བའི་ལོངས་སྤྱོད་ལབ་ན་ག་ལབ་ན། ག་ལབ་རེད། དགེ་བ་འདོད་མཁན། དགེ་བ་འདོད་མཁན། སྤྱོད་པ་བཟང་པོ་བྱེད་མཁན། མི་གཞན་པ་ལ་ཕན་བཏགས་མཁན། དེ་འདྲས་ཀྱི་ལོངས་སྤྱོད་འདོད་མཁན་གྱི་མི་དེ་ཚོ་ལབ་རེད། རྒྱལ་སྲས་ལག་ལེན་ལ་བྱང་ཆུབ་སེམས་དཔའ་འདི་ལ་ལབ་རེད་བ། སུ་འདོད་པའི་རྒྱལ་སྲས་ལག་ལེན་ལ་བྱང་ཆུབ་སེམས་དཔའི། བྱང་ཆུབ་སེམས་དཔའ་འདོད་པ་ཡོད་བསྡད་མཁན་གྱི། དགེ་བའི་ལོངས་སྤྱོད་འདོད་བསྡད་མཁན་གྱི། དགེ་བའི་ལོངས་སྤྱོད་ལབ་ན་ང་སེམས་ཅན་ལ་ཕན་བཏགས་ཀྱི་ཡིན། རེད་བ། ང་གཞན་དོན་སྒྲུབ་ཀྱི་ཡིན། རེད་བ། ང་སྤྲང་པོ་ལ་སྦྱིན་པ་བཏང་གི་ཡིན། རེད་བ། གོས་ལོག་མེད་མཁན་ལ་གོས་ལོག་སྤྲད་ཀྱི་ཡིན། རེད་བ། ཟ་མཁན་ཟ་ཡ་མེད་མཁན་གྲོད་ཁོག་སྟོང་པ་དེ་ཚོ་ལ་ང་ཁ་ལག་སྤྲད་ཀྱི་ཡིན་ཟེར། དེ་འདྲའི་གི་གཞན་དོན་སྒྲུབ་བསྡད་མཁན། སོ་སོ་དགེ་བ་ལ་ཕན་བཏགས་མཁན། ཚུལ་ཁྲིམས་སྲུང་བསྡད་མཁན། དེ་འདྲའི་གི་རིགས་སུ་གྱུར་པ་བྱང་ཆུབ་སེམས་དཔའ་དེ་ལ་ལབ། འདོད་པའི་རྒྱལ་སྲས་ལག་ལེན་ལ་བྱང་ཆུབ་སེམས་དཔའ་དེ་ལ། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས། གནོད་བྱེད་ཐམས་ཅད་ལ་སོ་སོ་ལ་གནོད་པ་བྱེད་མཁན། སོ་སོ་ལ་མ་རབས་བྱེད་མཁན། སོ་སོ་ལ་བརྙས་བཀོ་མཁན། སོ་སོ་ལ་རྫིག་པོ་འཁྲབ་མཁན། རྫིག་རྫིག་བཤད་མཁན། རྡུང་མཁན། སྟར་མཁན། འབོར་བཤད་བཤད་མཁན། རེད་བ། གནོད་བྱེད་ཐམས་ཅད་སོ་སོ་ལ་གནོད་པ་སྐྱེལ་མཁན་སྦྱོར་བ། སོ་སོ་གི་དགྲ། རེད་བ། ཨེ་ནི་མི། དེ་ཚོ་གི་ག་རེ་སོ་སོ་ལ་གནོད་པ་སྐྱེལ་འདུག་བ། འོ་དེ་ཚོ་གནོད་པ་སྐྱེལ་མཁན་གྱི་ཐམས་ཅད་ཚང་མ་ག་རེ་ལབ་ན། རིན་ཆེན་གྱི་གཏེར་དང་མཚུངས། རིན་ཆེན་གཏེར་དང་མཚུངས་ལབ་ན། རིན་པོ་ཆེ་གི་གཏེར་ནང་བཞིན་རེད་ད་ལབ་དགོས་རེད་བ། མཚུངས་ལབ་དུས་ཙམ་པ་འདྲ་བོ་འདྲ་བོ་རེད་ལབ་དགོས། རིན་ཆེན་གཏེར་ལ། གཏེར་ལབ་ན་ག་རེ། གཏེར་ལབ་ན་རིགས་འདུག་བ། ག་རེ་གོང་ཆེན་པོ། རྫས་རིན་ཐང་དང་ལྡན་པ་དེ་ཚོ་ལ་ག་རེ་རེད། གཏེར། གཏེར། གཏེར་ལབ་པ། གཏེར། འོ་དེ་ནས། ཨིན་ཇི་ཐོག་ནས་རི་ལིགས་འདྲ་བོ་ཞིག་ལབ་ཀྱི་འདུག་བ། རི་ལིགས། RELIC། རི་ལིགས། འདི་ལ་གཏེར། གཏེར་འདྲ་བོ་ཞིག་ལབ་ཀྱི་ཡོད་བསམ་སོང་། འོ་འདི་རེད། རིན་ཆེན་ལབ་ན་རིན་པོ་ཆེ་རེད་བ། རིན་ཆེན་ལབ་ན་རིན་པོ་ཆེ་གི་གཏེར་རེད་བ། རི་ལིགས་འདི་ཚོ་མཚུངས། འདྲ་བོ་འདྲ་བོ་རེད་ལབ་པ། ག་རེ། སུ་ལ། བྱང་ཆུབ་སེམས་དཔའ་དེ་ཚོ་ལ། སོ་སོ་ལ་གནོད་པ་སྐྱེལ་མཁན་དེ་ཚོ་ལ་ག་རེ་ལབ་ན། གནོད་པ་སྐྱེལ་མཁན་དེ་ཚོ་རིན་པོ་ཆེ་གི་གཏེར་ནང་བཞིན་རེད་ད་ལབ་ཡོད་རེད་བ། ག་རེ་བྱས་ན་ན་ལ། དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡི་ལ། ག་རེ་བྱས་ནས་ལབ་ན། ཁྱོད་རང་ལ་བཟོད་པ་སྒོམ་དགོས་རེད་པ། བཟོད་པ། བཟོད་པ་ལབ་དེ་སྒོམ་དགོས་རེད་པ། བཟོད་པ། བཟོད་པ་སྒོམ་ཡ་ལ་ག་རེ། མི་གཅིག་ཕར་ཕྱོགས་ཕྱོགས་ལ་གནོད་པ་གཅིག་སྐྱེལ་དགོས་རེད་པ། སོ་སོ་ལ། རེད་བ། སོ་སོ་ལ་གནོད་པ་སྐྱེལ་མཁན་ཅིག་མེད་ན་བཟོད་པ་ག་འདྲས་སྒོམ་གི། བཟོད་པ་སྒོམ་ཡ་ཁོ་རང་མི་འདུག་བ། རེད་བ། དཔེ་བཞག་ན། ཁྱོད་རང་ལ། དཔེ་ཤག་སྤྲང་པོ་ཅིག་ལ་དཔེ་ཤག་ཅིག་སྤྲད་དགོས་བསམ་ན། སྦྱིན་པ་ཅིག་བཏང་དགོས་བསམ་ན། སྤྲང་པོ་ཁོ་རང་མེད་པ་ཡིན་ན་ཁྱོད་སྦྱིན་པ་སུ་ལ་བཏང་ཡ། རེད་བ། སློང་མཁན་ཅིག་དགོས་རེད་བ། དང་པོ། སློང་མཁན་ཅིག་ཡོད་པ་ལ་བརྟེན་ནས་ཁྱོད་ག་ཅིག་བ་རེད། དེ་ལ་སྦྱིན་པ་ཞིག་སྤྲད་དགོས། སྦྱིན་པ་བཏང་དགོས་རེད་བ། ཅིག་སྤྲད་དགོས་རེད་བ། སློང་མཁན་ཁོ་རང་མེད་པ་ཡིན་ན་སྦྱིན་པ་ག་པར་བཏང་ཡ། སྦྱིན་པ་བཏང་ས་ཁོ་རང་མེད་པ། སློང་མཁན་ཅིག་དགོས་རེད་བ། དང་པོ། འོ་དེ་འདྲ་ནང་བཞིན་གྱི་སོ་སོ་ལ་ག་རེ་བཟོད་པ་སྒོམ་དགོས་ན། བཟོད་པ་སྒོམ་ཡ་ན་མི་གཅིག་གནོད་པ་གཅིག་སྐྱེལ་དགོས་རེད། ཁྱོད་རང་བརྙས་བཀོ་དགོས། རྫིག་རྫིག་བཤད་དགོས། འབོར་བཤད་བཤད་དགོས་རེད་བ། མི་ལ་ཁྱོད་རང་གི་སོ་སོ་ལ་གནོད་པ་སྐྱེལ་མཁན་དེ་མེད་པ་ཡིན་ན་ཁྱོད་རང་བཟོད་པ་སྒོམ་ཡ་མི་འདུག་བ། རེད་བ། བཟོད་པ་སྒོམ་ཡ་ལ་ག་རེ་བྱེད་དགོས་རེད། ཕར་ཕྱོགས་ཕྱོགས་མི་གཅིག་གནོད་པ་སྐྱེལ་མཁན་ཅིག་དགོས་འདུག་བ། སྡུག་ཅག་བྱེད་མཁན་ཅིག་སོ་སོ་ལ་སྡུག་ཅག་བྱེད་མཁན་ཅིག་དགོས་འདུག་བ། ཨ་ནི་བཟོད་པ་སྒོམ་ཡ་ཡོད་རེད་བ། འོ་དེ་འདྲ་ལ་འོ་ད། གནོད་བྱེད་ཐམས་ཅད་རིན་ཆེན་གྱི་གཏེར་དང་མཚུངས་ཀྱི་ཡོད་པ་འདྲ་བོ་འདྲ་བོ། ཁྱོད་རང་གི་གནོད་པ་བྱེད་མཁན་མི་དེ་ཚོ་ཚང་མ་ཁྱོད་རང་གི་རིན་ཆེན་གྱི་གཏེར་ནང་བཞིན་རྫིག་པོ་གཅིག་རྐྱང་རེད་ལབ། ག་ཅི་ན་ན་བཟོད་པ་སྒོམ་ཡ་གི་གོ་སྐབས་སྤྲད་ཀྱི་ཡོད་རེད་ང་ཚོ་གི། རེད་བ། གཞན་པ་བཟོད་པ་སྒོམ་ཡ་མེད་བ། རེད་བ། ཁྱོད་རང་ནང་མི་དང་སྤུན་ཀྱག་དེ་ཚོ་གིས་ཁྱོད་ལ་གནོད་པ་ནི་སྐྱེལ་གྱི་མ་རེད། ཁྱོད་ལ་ཕན་དང་ཁྱོད་ལ་བྱམས་པོ་ཅིག་ཀྱང་བྱེད་དུས་ཙམ་པ་ལ་ཁྱོད་དེ་བཟོད་པ་སྒོམ་ལེགས་མ་རེད་བ། བྱམས་པོ་ཅིག་ཁྱོད་ལ་ཨ་ཡ་ཨེ་དཔེ་ཡག་པོ་འདུག་ཁྱོད་བྱམས་པོ་ཅིག་རྔན་པ་སྤྲད་ཟ་ཡ་འཐུང་ཡ་སྤྲད། ཁྱོད་འོ་དེ་ལ་ག་རེ་བཟོད་པ་སྒོམ་ཡ་ཡིན། བཟོད་པ་སྒོམ་ཡ་ཁོ་རང་ཡོང་གི་གནོད་བཏགས་རྡུང་རྫིག་རྫིག་བཤད་འབོར་བཤད་བཤད་རྡུང་རྒྱག་ཤུ་རེད་བ། ལག་པ་གི་འབོག་སིང་བཏབ། འོ་དེ་འདྲ་བཏབ་སོང་ན་ཨ་ཁྱོད་བཟོད་པ་སྒོམ་ཡ་ཡོད་རེད། འོ་དེ་འདྲའི་གི་ད་བཟོད་པ་སྒོམ་ཡས་ཀྱི་གོ་སྐབས་སུ་དེ་ཕྱིར་དེ་ཕྱིར་དེ་འདྲ་ཡིན་དུས་ཙམ་པ་ཀུན་ལ། ཀུན་ལ་ཚང་མ་ལ་ཞེ་འགྲས་མེད་པའི་ཞེ་སྡང་དང་འགྲན་སེམས་རེད་བ། འགྲན་སེམས་ཕྲག་དོག་འཁོན་འཛིན་རེད་བ། ད་ང་ཁྱོད་ང་ལ་མ་རབས་བྱས་སོང་། ད་ང་ཕར་མ་རབས་བྱེད་ཀྱི་ཡིན་ལ་དེ་འདྲའི་གི་སེམས་པ་ལ་འཁོན་འཛིན་མེད་རེད་བ། འཁོན་འཛིན་མེད་པའི་ཞེ་འགྲས་ལ་ཡོད་སེམས་པ་ལ་ཞེ་སྡང་དང་འགྲན་སེམས་མེད་པའི་ངོས་ནས་མེད་པ་ཡི་བཟོད་པ་སྒོམ་པ། རེད་བ། ཀུན་ལ་ཞེ་སྡང་དང་འགྲན་སེམས་མེད་པ་ཡི་སོ་སོ་གི་བཟོད་པ་སྒོམ་པ་ཡིན་ན་ཨ་ནི་ག་རེ་འོ་དེ་རྒྱལ་སྲས་ལག་ལེན་བྱེད་ཀྱི་ཡོད་པས་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཆགས་ཀྱི་ཡོད་ད་ལབ་ཡོད། འོ་སོ་ཨ། འོ་ཡ་དེ་རིང་ཚུལ་ཁྲིམས་དང་བཟོད་པ་དེ་འགྲོ་བ་བྱས། ཡ་ཡ་ཨ་ནི་སང་ཉིན་ནི་བརྩོན་འགྲུས་དང་བསམ་གཏན་འགྲོ་བ་བྱས། ཡ་ཡ་ཡ་ཡ། ཨ་ནི་དྲི་བ་དང་དོགས་པ་ཡོད་ན་སྐད་ཆ་དྲི་གི་དྲི་གི་བྱེད་ཤོག།